འགན་ཁུར་འདྲ་པོ་ཅིག་ད་ལྟ་བཞེས་སྟངས་དེ་གི་རིན་པོ་ཆེ་འགྲིག་གི་འདུག་དགོངས་ཀྱི་ཡོད་ན། ད་དེ་ལས་ཡང་ཅིག་ནུས་པ་ཆེ་རུ་གཏང་དགོས་པས། ད་ནུས་པ་ཆེ་རུ་གཏང་དགོས་ན་ག་འདྲ་ཅིག་བརྒྱུད་ནས་གཏང་དགོས་ན་ཡག་ག་ཡོང་ང་གི་ད་ལྟ་ད་ཧ་ལམ་ད་ལོ་2་འགྲོ་གི་ཡོད་རེད། ལོ་2་ལ། དང་པོ་སྔ་མ་གི་ནས་ཏེ་ནེ་རི་ཧྥེ་ཟེར་དང་མཁན་གི་ཨའི་ལན་ཌི་དེ་དེ་ནང་ལ་བསྡད་བསྡད་པའི་གི་སྐབས་དེ་བ་ལ་ང་བོད་པ་གི་གཞས་དེ་ཚོ་གཅིག་ཉན་པ་ཡིན་ལ། བོད་པ་གི་གཞས་གཅིག་གི་ནང་ལ་ཨ་ནི་དེ་འདྲ་ཟེར་གི་འདུག་ཁོང་ཚོ་གི་སྐྱིད་སྡུག་འདྲ་པོ་དང་གནས་ཚུལ་འདྲ་པོ་དེ་ག་འདྲ་ཡོད་པ་དེ་ཚོ་གང་ག་ད་ལྟ་དབྱངས་ཀྱི་དབྱངས་དང་དབྱངས་རྟ་གི་སྟེང་ནས་ཁོང་ཚོ་གི་ཁྱབ་བསྒྲགས་བྱེད་ཀྱི་ཡོད་ཟེར། དེ་འདྲ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ན་གཞས་གཅིག་གི་ནང་ལ་ཟེར་བཞག་དེ་ང་དེ་མཐོང་ན་ཨ་ཙི་དེ་ནས་གཞས་དེ་ཚོ་དེ་ཚོ་ཉན་དགོས་ཀྱི་འདུག་བསམ། དེ་ང་བོད་པ་གི་གཞས་དེ་ཚོ་ཅང་ཉན་གི་མེད། ལགས་སེ། དེ་ནས་བཟུང་སྟེ་ངས་དེ་ནས་གཞས་དེ་ཚོ་གང་ག་ལྟ་ནས་གང་ག་ག་རེ་ག་རེ་ཡོད་ད་ཟེར་ད་ཅིག་བལྟས་པ་ཡིན་པ་ན། ད་གཞས་དེ་ཚོ་གི་མང་པོ་ཅིག་གི་ནང་ལ་དེང་སང་བོད་ཀྱི་ལུང་པ་ལ་ཨ་ནི་བོད་ཡིག་དེ་ཚོ་དང་དེ་ནས་བོད་སྐད་དེ་ཚོ་ཉམས་ཆག་བྱས་ནས་ཨ་ནི་རྦད་དེ་ཕ་གི་ནས་བེད་སྤྱོད་མེད་པ་བྱས། དེ་འདྲ་བྱས་བཞག་པ་གི་དེ་ནི་ཁོང་ཚོ་ལ་སྐྱོ་པོ་ཡོད་ལུགས་ཀྱི་གནས་ཚུལ་མང་པོ་ཅིག་བཤད་བཞག་འདུག་ལགས་སེ། བྱས་ཙང་དེ་ཚོ་ང་ཚོ་གི་བོད་མི་དེ་ཚོ་གི་ཡིན་ན་འདྲ། བོད་མི་མེད་ན་ཕྱི་རྒྱལ་གྱི་མི་དེ་ཚོ་གི་ཡིན་ན་འདྲ། སུ་གི་ཡིན་ན་དེ་ནས་དེ་གི་གོ་རྟོགས་ཅིག་ཆགས་ན་ཡག་པོ་ཡོད་ས་རེད་བསམ། གཞན་མ་གཏོགས་ང་ཚོ་གི་ཡང་སྲིད་དོན་གྱི་སྐོར་ནས་ཡང་ན་ད་རྒྱ་མི་གིས་ང་ཚོ་ལ་དེ་འདྲ་དབང་ཆ་སྤྲད་གི་མི་འདུག་ཟེར་ཅིག་བྱས་པ་ཡིན་ན་ཡང་ན་ང་ཚོ་ཡང་དེ་ཚོ་དཀའ་ལས་ཁག་པོ་ཆགས་འདུག་བ་ལ། ང་གི་མ་གཞི་ནམ་རྒྱུན་ནས་སྲིད་དོན་གྱི་སྐོར་ནས་ལས་ཀ་ཙམ་བྱེད་གི་མེད་ལ། ང་ཤེས་རིག་གི་སྐོར་ལ་མ་གཏོགས་སྲིད་དོན་སྐོར་ནས་ང་དོ་སྣང་བྱེད་གི་མེད། བྱས་ཙང་དེ་ནས་གཞས་དེ་ཡག་པོ་འདུག་བསམ་ན་དེ་ནས་བཟུང་སྟེ་ངས་ད་ལྟ་བོད་ཀྱི་གཞས་དེ་ཚོ་ཉན་གི་ཡོད། ཡི་གེ་བྲིས་པ་ཡིན། ཨ་ནི་བོད་སྐད་དེ་ཚོ་གི་ཡོད་མཁན་གྱི་གཞས་དེ་ཚོ་ངས་བསྒྱུར་བ་ཡིན། ཨ་ནི་ཁོང་ཚོ་ཕྱི་རྒྱལ་བ་གི་ང་གི་སློབ་མ་འདྲ་བོ་དེ་ཚོ་ལ་ང་ཚོ་གཞས་གཏོང་བཅུག་གི་ཡོད། སློབ་སྦྱོང་སློབ་གསོ་བྱེད་བཅུག་བསྡད་ཡོད། དེ་ཚོ་ག་རེ་བྱས་ན་ང་ཚོ་རང་ཤུགས་ཀྱིས་བོད་ཀྱི་ཤེས་རིག་དེ་ཚོ་ལྷག་པར་དུ་སྐད་ཡིག་དེ་ཚོ་དང་མུ་མཐུད་ནས་གནས་ཡག་གི་དེ་ལ་ང་ཚོ་གི་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་བསམ། དེ་ནི་ང་རེ་བ་ཆེན་པོ་ཡོད། དེ་ནས་རིན་པོ་ཆེ་ད་ལྟ་རིན་པོ་ཆེ་ཁོང་གསུངས་ནས་བྱས་ནས་རིན་པོ་ཆེ་གིས་ད་ཆོས་ཚོགས་དང་སློབ་མ་ཚོ་ལ་ཡ་ད་ལྟ་གཞས་མང་པོ་ཞེ་པོ་ཅིག་གི་ད་སུ་རུག་རུག་བཟོས་ན། ཨ་ནི་ཕལ་ཆེར་རིན་པོ་ཆེ་ད་ལྟ་ཕལ་ཆེར་ངའི་དུ་བ་ཅིག་ལ་ཡ་རིན་པོ་ཆེ་གསུངས་པ་ཅིག་གོ་ཡ་བྱས་པ་ཡིན་ན། གཞས་108་སུ་ཕྱོགས་སྒྲིག་གནང་དེ་གས་དེ། ཨ་ནི་སྒྲ་ནང་བཞིན་ནས་འཁྲབ་སྟོན་བྱས། ད་ག་ཚོད་འཁྲབ་གཞས་འཁྲབ་ཡ་དེ་འདྲས་བཟོས་གནང་ཤག་དེ་ཚོ་གི་ད་ཅིག་གི་རིན་པོ་ཆེ་དགོངས་པ་རུ་གཙོ་བོ་དེ་ད་ཁོང་གསུངས་གཅིག་ན་དེ་ནི་ཡིན་གྱི་རེད། ཨ་ནི་དེ་འདྲ་གནང་དགོས་ཡས་དེ་རིན་པོ་ཆེ་ལ་ཡ་ད་ཅིག་གི་ཐུགས་ལ་སྤྲོ་སྣང་དང་ཅིག་གི་དེ་ག་འདྲས་དགོངས་བཞེས་རུ་ག་འདྲས་བྱུང་ཡོད་ན། དེ་ད་ལྟ་བར་དུ་གནང་བ་དེ་གི་ཕན་ཐོགས་ག་འདྲས་ཡོང་འདུག་དེ་རིང་ང་གི་རེ་བ་འདྲ་བོ་དེ་དེ་འདྲས་ཡིན། ནང་བཞིན་སྤྱིར་བཏང་དང་། ང་ཚོ་བོད་ཀྱི་ཤེས་རིག་གནས་དགོས་ཀྱི་ཡོད་ན། ཨ་ནི་ཤེས་རིག་གནས་དགོས་ཀྱི་ཡོད་ན་སྐད་དང་ཡི་གེ་མ་གནས་ན་ཐབས་ཡོད་མ་རེད་བ་ལ། མི་རིགས་དེ་གནས་དགོས་ཀྱི་རེད། ཤེས་རིག་དེ་གནས་དགོས་ཀྱི་རེད། དེ་གི་མ་གནས་པ་ཡིན་ན་ཨ་ནི་ཉམས་ཆག་འགྲོ་གི་རེད་བ་ལ། ང་ཚོས་སྤྱིར་བཏང་ང་སྔོན་མ་ཕ་གི་ནས་བོད་ལ་ཕྱིན་པ་ཡིན། མ་ནས་བོད་ལ་ཁམས་ཀྱི་ཕྱོགས་ལ་ཕྱིན་པ་ཡིན། ཕ་གི་རྟའུ་ལ་སླེབས་སོང་། རྟའུ་ལ་སླེབས་དུས་ཨ་ནི་སློབ་གྲྭ་དེ་ཚོ་མར་བྲོས་ཡོང་གི་འདུག་ལ། སློབ་གྲྭ་དེ་སྤུ་གུ་དེ་ཚོ་བྲོས་ཡོང་གི་འདུག་ཨ་ནི་ང་ཕ་གི་ནས་དེ་ཚོ་གི་བསྡད་ནས་ལམ་ཁ་ལ་སྒུག་ནས་ཁོ་ཚོ་ལ་མོ་ཊ་ཁ་བཀག་བཅུག་ནས། དེ་ནས་ངས་སྤུ་གུ་དེ་ཚོ་ལ་སྐད་ཆ་བཤད་ཁྲིད་དགོས་ཡོད་ཟེར། ངས་སྤུ་གུ་དེ་ཚོ་སླེབས་སོང་ནས་ང་སྨྱུ་གུ་འདྲ་པོ་མང་པོ་དེ་འདྲ་འཁྱེར་བསྡད་ཡོད་ནས་སྤུ་གུ་དེ་ཚོ་ལ་ངས་སྨྱུ་གུ་ཁ་ཤས་སྤྲད། བྱས་པ་ནས་ཁོ་ཚོ་དགའ་པོ་ཞེ་དྲག་བྱུང་སོང་། དེ་ངས་ཚོ་ནས་ཁྱོད་ཚོ་གི་འཛིན་གྲྭ་ག་རེ་ཡིན། ཁྱོད་ཚོ་གི་སྐད་ཡིག་ཡི་གེ་འདྲ་པོ་ག་རེ་ག་རེ་བསླབ་ཀྱི་ཡོད་ཟེར། ངས་སྤུ་གུ་རེ་བཞིན་དུ་ངས་སྐད་ཆ་དྲིས་པ་ཡིན་ལ། ངས་སྐད་ཆ་ག་དྲིས་པ་དེ་ཚོ་ཁོ་ཚོ་ལ་གང་ག་གི་ལན་དེ་ལ་རྒྱ་མི་སྐད་རྒྱག་བསྡད་ཀྱི་འདུག་དེ་ངས་དང་པོ་ཅི་མ་ལབ། ཁོ་ཚོ་ཚོས་ཕར་ཚུར་ང་ཚོ་གི་དུ་བྱས་ན་སྐད་ཆ་དེ་ཚོ་ལབ་བསྡད། དེ་ནི་ངས་ཕར་བལྟས་ཆ་རེ་བྱ་དུས་ངས་དྲིས་པ་ཡིན། ཁོ་ལ་ལབ་པ་ཡིན། ང་གིས་ཨ་ནི་ཁོ་ཚོ་ལ་ལབ་དེ་སྐད་བོད་སྐད་གཅིག་པུ་མ་ཚད་ནས་ཁམས་པ་གི་སྐད་ནི་བྱས་ནས་ངས་ཁོ་ཚོ་མགོ་ཚོས་ཀྱི་རེད་བསམ་ནས་ལབ་ཀྱི་ཡོད་རེད། ཁྱོད་ཚོ་གིས་དེ་ནི་མགོ་ཚོས་ཀྱི་འདུག་ཟེར་ཧ་གོ་གི་འདུག་བ་ཟེར། ཡིན་ནའང་ཁྱོད་ཚོ་ང་ལ་ལན་སྤྲད་དེ་རྒྱ་མི་སྐད་ལ་ལན་སྤྲད་ཀྱི་འདུག་བ་ཟེར། དེ་ཁྱོད་ཚོ་གིས་རྒྱ་མི་སྐད་དང་ཨ་ནི་བོད་སྐད་དེ་གཉིས་གཅིག་པ་མ་ཡིན་པ་ཧ་གོ་དགོས་ཀྱི་རེད། དེ་ངས་ཁྱོད་ཚོ་ལ་རྒྱ་མི་སྐད་མ་ལབ་ཟེར་ནས་ཟེར་གྱི་ཡོད་མ་རེད་ཟེར། བེད་སྤྱོད་མ་བྱེད་ཟེར་གྱི་ཡོད་མ་རེད། དེ་གི་དགོས་རེད་ཟེར། ཁྱོད་ཚོ་ངས་ཡིན་གཅིག་མིན་གཉིས་ལབ་དགོས་རེད་ཟེར། ཡིན་ན་ཡང་བོད་སྐད་ཟེར་མཁན་དེ་རྒྱ་སྐད་མིན་པ་ཁྱེད་ཚོ་ཧ་གོ་དགོས་རེད་ཟེར། དེ་འདྲ་མ་གོ་ན་ཨ་ནི་ཡག་པོ་ཡོད་མ་རེད་ཟེར་ནས་ངས་ཁོ་ཚོ་ལབ་ཡིན། དེ་ཚེ་ཡང་དེ་གི་ལན་ཁོ་ཚོ་གིས་སྤྲད་དེ་དུས་ལ་དུས་ལ་ཟེར་རྒྱ་མི་སྐད་རྒྱག་གི་ཡོད། དེ་ང་ཧ་ལས་སོང་། ད་ཁོ་མི་རབས་གཅིག་གི་རིང་དེ་མ་རེད། ལོ་གཞོན་གཞོན་དེ་ཚོ་དེ་འདྲ་བྱས་ནས་ཆགས་པ་ཡིན་ན། ཨ་ནི་ང་ཚོ་ མི་རབས་གཉིས་གསུམ་ཅིག་གི་གཞུག་ལ་བོད་པ་མེད་པ་ཆགས་འགྲོ་ས་རེད་བསམ། ང་དངོས་གནས་སེམས་པ་ཏོག་ཙམ་སྐྱོ་པོ་བྱུང་ལགས། ཡིན་ན་ཡང་ང་ཚོ་བྱེད་ཡ་ཞེ་དྲག་ཡོད་མ་རེད་པ་ལགས། གནས་ཚུལ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་གཞུག་མ་དེ་པ་ནས་བོད་པ་བོད་མི་གི་ཨ་ནི་གཞས་གཏོང་མཁན་དེ་ཚོ་གི་བོད་སྐད་གཅིག་པུ་ལ་གཏོང་ཡ་གི་མ་ཚད་ནས་ཁོང་ཚོ་ད་མང་ཤོས་དེ་ཚོ་རྒྱ་ནག་ལ་ཡར་འཚར་ལོངས་བྱུང་ནས་སློབ་གསོ་བྱས་ནས་ཡར་འཚར་ལོངས་བྱུང་བ་རེད་པ་ལགས། ཁོང་ཚོ་ལ་རྒྱ་མི་གི་སྐད་ཡིག་གི་སྟེང་ནས་གོ་རྟོགས་ཡག་པོ་ཞེ་དྲག་འདུག་བོད་སྐད་ལས་ཀྱང་ཁོང་ཚོ་ལ་རྒྱ་མི་སྐད་ལ་གོ་རྟོགས་ཡག་པོ་འདུག་ཡིན་ན་ཡང་དེ་འདྲ་ཡིན་ན་ཡང་ཁོ་རང་ཚོ་བོད་པ་ཡིན་བསམ་ཡ་ཅིག་དང་ང་ཚོ་ལ་བོད་ཀྱི་ཤེས་རིག་ཡོད་བསམ་ཡ་གི་དེ་ཚོ་ཤ་ཞེན་དེ་ཆེན་པོ་འདུག་བ་ལགས། དེ་བྱས་ནས་ཁོང་ཚོ་གི་རྒྱ་མི་སྐད་ལ་ཡང་གཞས་དེ་འདྲ་མང་པོ་ཨ་ནི་བོད་ཀྱི་གནས་ཚུལ་དེ་ག་འདྲ་ཡིན་པ། ཁོང་ཚོ་ལ་དཀའ་ལས་ཁག་པོ་ག་འདྲ་ཡོད་པ་དེ་འདྲ་ཕར་གཏོང་ཆོག་པ་མང་པོ་འདུག་དེ་ཚོ་གི་མར་ཆ་རྒྱས་བྱས་ན་ཨ་ནི་རྒྱ་ནག་གི་ལུང་པ་ལ་ཆ་རྒྱས་བྱས་ན། རྒྱ་ནག་གི་མི་མང་གི་དེང་སང་བོད་ཀྱི་གནས་ཚུལ་འདྲ་པོ་དེ་སྔོན་མ་ནང་བཞིན་མི་འདུག་ཞེ་དྲག་ཁོང་ཚོ་གི་མགོ་ཚོས་གི་འདུག་བྱས་ཙང་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཅིག་བྱུང་བཞག་བསམ་ན་དེ་ནི་ངས་མང་ཆེ་འདྲ་པོ་དེ་གཞས་དེ་འདྲ་དོ་སྣང་ཆེན་པོ་བྱས་བསྡད་ཡ་རྒྱུ་མཚན་དེ།